ཨོ་ཟིན་བྲིས་རྒྱལ་བ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཟིན་བྲིས་རྒྱལ་བའི་སློབ་ཚན་འདི་ཨེགས་པོ་ནེན་ཊི་འགྲོ་གི་ཞུ་ཡིན། དེ་ནས་ཨེགས་པོ་ནེན་ཊི་འདི་ཀི་ལཱ་སི་འཛིན་གྲྭ་བདུན་པ་གཅིག་པོ་གཅིག་རྐྱང་ཡིན་དུས་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡོད། དེ་འཛིན་གྲྭ་བདུན་པ་འདི་མ་བཏང་ཡིན་ན་འཛིན་གྲྭ་བརྒྱད་པ་གཅིག་པོ་དང་ཡིན་གཅིག་མིན་གཅིག་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡ་ཡིན། ང་ཚོ་འཛིན་གྲྭ་བརྒྱད་པ་ལ་དུས་ཚོད་རྐྱེན་པས་ང་བསྐྱར་སྦྱོང་བྱེད་མང་པོ་བྱེད་ཐུབ་ཀྱི་མི་འདུག་འཛིན་གྲྭ་བདུན་པའི་ར། གཞན་དོན་བདུན་པ་ནས་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ནས་ད་དུང་ངེད་ཀྱིས་དང་པོ་དེ་ལ་ངེད་ཀྱིས་བསྐྱར་སྦྱོང་བྱས་ཏེ་ཛི་རོ་པ་ཝར་དེ་བསྐྱར་སྦྱོང་བྱེད་ཡོང་གི། འཛིན་གྲྭ་བདུན་པ་བསླབ་རྒྱུ་དེ། ཛི་རོ་པ་ཝར་སླེབས་ད་དེ་ག་རེ། ང་ཚོ་འཛིན་གྲྭ་བདུན་པ་ལ་ང་ཚོ་ག་རེ་སྦྱངས་ཡོད་ན། Any number with power zero is equal to one. ད་ག་འདྲས་སླེབས་ཡོད་ན་བསམ། འདི་ང་ཚོ་ཨེག་ཛམ་པལ་ངས་ཕྱིན་པ་ཡིན་ན་ངས་ར། Okay. 2 raised to power 5 divided by 2 raised to power 5. ཨང་ཀི་གཅིག་པ་གཅིག་རྐྱང་བེ་སི་གཅིག་པ་བྱས་པ་ཝར་གཅིག་པ་གཉིས་ཀྱི་ཌི་ཝའིཌ་བྱས་པ་ཡིན་ན། འདི་མཉམ་དུ་ལ་ངས་ལོ་ཨེགས་པོ་ནེན་ཊི་འཛིན་གྲྭ་བདུན་པའི་ལོ་ཨེགས་པོ་ནེན་ཊི་ཏེ་སི་ཊི་མཉམ་དུ་འགྲེལ་བཤད་རྒྱག་གི་ཡིན་ད། དེའི་དོན་དག་ག་ལ་ནི་2 raised to power 5 ལེན་པ། 2 raised to power དེ་ཌི་བི་ཤན་དེ་ཕེ་རེག་ཤན་སུ་སྤར་འགྲིག་ར་དེ། ཨོ་ཁེ། རེ་ཤ་ནལ་ནམ་བར་དེ་དུ་སྤར་དགོས་ད། སྤར་བ་ཡིན་ན་དེའི་དོན་དག་ག་ལ་ནི་2དེ་ནི་ལྔ་བསྒྱུར་དགོས་རེད། ཨོ་ཁེ། ཌི་ནོ་མི་ནེ་ཊར་ལས་ཡང་གི་2དེ་ནི་ལྔ་བསྒྱུར་དགོས་འདུག་ལྔ་བསྒྱུར་དགོས་འདུག་ད་ཕེ་རེག་ཤན་དེ་པྲོ་ཌག་ཟེར་དུས་པ་ང་ཚོ་ག་དུས་ནས་ཨན་སར་སིམ་པལ་ཕོརམ་བཟོ། སིམ་པལ་ཕོརམ་བཟོ་དུས་པ་ནས་numerator and denominator common factor you cut it. ར། So one, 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 one. Okay, one ones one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 . Okay, one. དེ་དོན་དག་གཅིག་པ་ཞིག་ང་ཚོ་1ར། ཌི་ནོ་མི་ནེ་ཊར་1ཡིན་ན། Okay, ནུ་མི་ནེ་ཊར་གཅིག་པ་ཞིག་བཞག་འགྲིག་གི་ར། Okay, འདི་ཆོག་ཅིག་ད་འདི་གལ་སྲིད་ང་ཨེགས་པོ་ནེན་ཤལ་ལོ་ཨོཕ་ཨེགས་པོ་ནེན་ཊི་མ་ཤེས་ན་དེ་ན་འདུག་སེ་འགྲོ་དགོས་ར། ད་ལོ་ཨོཕ་ཨེགས་པོ་ནེན་ཊི་ནང་ང་ཚོ་ག་རེ་སྦྱངས་ཟེར་དུས་པ་བེ་སི་གཅིག་པ་ཡིན་ན་ལ། བེ་སི་གཅིག་པ་ཡིན་ན་ཌི་བི་ཤན་སྐབས་སུ་པ་ཝར་འཐེན་ཨ། བེ་སི་གཅིག་པ་བྱས་པ་ཝར་ལོག་པ་ཡིན། བེ་སི་གཅིག་པ་ཡིན་སྟོན་པ་ན་བེ་སི་གཅིག་པ་ཀོ་མོན་བཤུས། ཌི་ནོ་མི་ནེ་ཊར་པ་ཝར་གཉིས་དེ་མར་འཐེན། So when I do it, two, three, five minus five is equal to zero. ཇི་ལྟར་ཨ་ནི་པ་ཝར་0ལས་དུ་མ་ནི་བེ་སི་ག་འདྲའི་ཞིག་མ་ནི་པ་ཝར་0ནི་ཨན་སར་ག་དུས་ནས་1ལས་འགྲོ་འདུག་ལ། དེ་ཨེག་ཛམ་པལ་དེ་རེད། ད་རྣམ་པ་གཞན་པ་ག་རེ་ཁྱེར་འགྲོ་ནི་ཁྱད་པར་ཡོད་མ་རེད། འདི་དེ་ཀི་ལཱ་སི་8ལ་ངས་བསྐྱར་སྦྱོང་དང་པོ་བྱས་ར། ད་དེ་ནས་ལོ་འཛིན་བདུན་པའི་ལོ་ཨེགས་པོ་ནེན་ཊི་མགྱོགས་པོ་མགྱོགས་པོ་ངས་ཞིག་མདོར་བསྡུས་བསྒྲུགས་ད་ར། ཨོ་ཁེ། བེ་སི་གཅིག་པ་ཡིན་པའི་སྐབས་སུ་ལོ་ཨེགས་པོ་ནེན་ཊི་བེ་སི་གཅིག་པ་ལ་གཅིག་ལས་ར། ཨོ་ཁེ། ཨེགས་པོ་ནེན་ཊི་དེ་མལ་ཊི་པི་ཀེ་ཤན་ཚུར་བྱུང་ཡོང་དུས་ཙམ་པ་ལོ་ཨེགས་པོ་ནེན་ཊི་དེ་མལ་ཊི་པི་ཀེ་ཤན་ཨེན་ཌི་བི་ཤན་འགྲོ་རེད། Division is inverse of multiplication. མལ་ཊི་པི་ཀེ་ཤན་ཡོང་ས་ལ་ཌི་བི་ཤན་ཨོ་པོ་ཟིཊ་ཡོང་། སྡོམ་རྩིས་ཡོང་ས་ལ་འཐེན་རྩིས་ཨོ་པོ་ཟིཊ་ཡོང་། ཨིན་ཝར་སི་ཡོང་ཡོང་བ་རེད། དེ་ལྟར་བེ་སི་གཅིག་པ་དེ་ང་མལ་ཊི་པི་ཀེ་ཤན་ཨེན་ད་ངས་དེ་བདུན་པ་སྦྱང་རྒྱུ་དེ་ངས་གོང་ནས་གཅིག་བྲིས་པ་ཤོག་མལ་ཊི་པི་ཀེ་ཤན་སྐབས་སུ་write the common base. Base and add the power. ཌི་བི་ཤན་སྐབས་སུ་write the common base. དེ་གཅིག་པ་རེད། ཀོ་མོན་བེ་སི་འཛིན་མ་རེད། ཀོ་མོན་བེ་སི་མར་བཤུས། ཨོ་ཁེ། ད་ཌི་བི་ཤན་དེ་སྐབས་སུ་མལ་ཊི་པི་ཀེ་ཤན་གྱི་ཨོ་པོ་ཟིཊ་ཌི་བི་ཤན་དེ་བ་དེ་ཨེཌ་བྱེད་དུས་བ་དེ་གི་ཨོ་པོ་ཟིཊ་སབ་ཊེག་ཊི། Subtract the powers. ཨོ་ཁེ། པ་ཝར་བེ་སི་ལོགས་ཀ་ཡིན་ན་ཟེར་བ། བེ་སི་ལོགས་ཀ་ཡིན་ན་ཟེར། ཡིན་པའི་བེ་སི་ལོགས་ཀ་ཡིན་པ་ན་པ་ཝར་གཅིག་པ་ཡིན་པ་ཡོང་གི་རེད། པ་ཝར་ལོགས་ཀ་ཡིན་པ་དེ་པ་ཝར་གཅིག་པ་ཡིན་ཅེས་པ་ན་ཟེར། Same base. ཨོ་ཁེ། དེ་ལ་ཡང་བསྐྱར་གཅིག་པ་རེད། མལ་ཊི་པི་ཀེ་ཤན། And division. ད་ང་ཤིང་གི་ས་ཅན་གྱི་ནོཊ་བྲིས་ཤིང་ད་དེ་རང་གི་ད། ཨོ་ཁེ། ག་དུས་ནི་གཅིག་པ་ཀོ་མོན་ག་དུས་ཀོ་མོན་མར་བཤུས་ལ། འདི་གཅིག་པ་རེད། ད་དེ་ལ་ག་རེ་པ་ཝར། པ་ཝར་ད་འདི། Okay, write the common power. Common ཡང་མིན་ན་same power. པ་ཝར་ཞེས། མལ་ཊི་པི་ལི་ཀེ་ཤན་སྐབས་སུ་མལ་ཊི་པ་ལའི་བྱས། བེ་སི་མལ་ཊི་པ་ལའི་བྱས། ད་འདི་ཌི་བི་ཤན་སྐབས་སུ། Write the common power. And divide the base. དེ་ལ་ལོ་ཨེགས་པོ་ནེན་ཊི་མང་པོ་མང་པོ་ན་བཞི་ནང་ལོགས་ནས་མདོར་བསྡུས་བཟོས་པ་ན་ཁ་ལོ་གཉིས་ཆར། བེ་སི་གཅིག་པ་ཡིན་ན་ལྟ་སྟངས་ཅིག་དང་བེ་སི་ལོགས་ཀ་ཡིན་ན་པ་ཝར་གཅིག་པ་ཡིན་པ་ལྟ། ད་བེ་སི་དང་པ་ཝར་གཉིས་ཀ་ན་ལོ་ཨེགས་པོ་ནེན་ཊི་ཡོད་མ་རེད། ཁོ་ལོགས་ཀ་ལ་ཝེ་ལུ་ཆགས་ཡོད་རེད། ད་ཨེག་ཛམ་པལ་ངས་ཐུག་སོང་ན། ཨོ་ཁེ། དང་པོ་དེ་ལ་ག་འདུག་ག་རེ་གཅིག་པ་འདུག་བེ་སི་གཅིག་པ་འདུག་བེ་སི་ཀོ་མོན་བྲིས། ཚང་མ་མལ་ཊི་པི་ལི་ཀེ་ཤན་འདུག་མལ་ཊི་པི་ལི་ཀེ་ཤན་སྐབས་སུ་པ་ཝར་བསྡོམས། 6། ཨ་ནི་2 raised power 12 plus 6, 18. ད་གལ་སྲིད་ངས་ཐུག་སོང་ན། དེ་ན་ཨོ་བེ་སི་གཅིག་པར་བྱས་སོང་། བྱས་ཙང་ཀོ་མོན་བེ་སི་བྲིས། ཌི་བི་ཤན་འདི་པ་ཝར་གཉིས་མར་འཐེན། 2། འདི་དེར། Multiplication was write the common power, sorry, common base and add the powers. Division ན་write the common base and subtract the powers. ད་བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་ན་ཟེར་ལབ་པ། ཨོ་ཁེ། དེ་ཟེར་ན་8 raised power 5 divide by, okay, 4 raised power 5. དེ་ཟེར་ན་ཨོ་ད་དེ་བེ་སི་ལོགས་ཀ་འདུག་པ་ཝར་གཅིག་པ་ཡིན་ཏེ། ཨོ་ཁེ། ཌི་བི་ཤན་སྐབས་སུ་ག་རེ་དེ། Write the common power, པ་ཝར་དེ་དེ་བྱས། And divide the base, divide 8 ལ་4 ཌི་བའིཌ་བྱས། And 8 divided by 4 is equal to 2 raised to power 5. Multiplication ན་2 raised to power 7, okay, multiply by, okay, ད་ངས་10 raised to power 7 འགྲོ་ག་བསམ་བཏང་ལས་སླ་ཡོང་། ཡིན་དུས་བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་ན་ཀོ་མོན་པ་ཝར་བཏོན། བེ་སི་གཉིས་དེ་མལ་ཊི་པ་ལའི་བྱས། དེ་ངས་མདོར་བསྡུས་མགྱོགས་པོ་མགྱོགས་བྱས་པ་ལྟར་ན་ཀི་ལ་སི་འཛིན་གྲྭ་བདུན་པ་ལ་ག་རེ་སྦྱངས་པ་དེ་བསྐྱར་སྦྱོང་མདོར་བསྡུས་བྱས། ད་དེ་ནས་ང་ཚོ་འཛིན་གྲྭ་བརྒྱད་པ་སླེབས། འཛིན་གྲྭ་བརྒྱད་པ་འདི་དཔེ་ཀོན་ཊི་ནིའུ་ཨེ་ཤན་རེད། འཛིན་གྲྭ་བདུན་པ་དེ་གཅིག་པ་གཅིག་རྐྱང་། བདུན་པ་དེ་ནི་ཕོ་ལོ་གཅིག་པ་གཅིག་རྐྱང་འགྲོ་གི་རེད་ད། ཨོ་ཁེ། ད་ཐལ་བ་ག་རེ། འཛིན་བདུན་པ་ལ་སོ་བརྒྱད་པ་ལ་ནེ་གེ་ཊིབ་ཨེགས་པོ་ནེན་ཊི། ཨོ་ཁེ། ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱངས། པ་ཝར་ནེ་གེ་ཊིབ་ཡོད་རྒྱུ་སྦྱངས། འཛིན་གྲྭ་བདུན་པ་ལ་ང་པ་ཝར་ཚང་མ་པོ་སི་ཊིབ་རེད། Zero and positive number སྦྱངས། ད་ད་ལྟ་ང་ཚོ་འཛིན་གྲྭ་བརྒྱད་པ་ལ་ག་རེ་ན། ད་པ་ཝར་དེ་ negative, positive and zero གསུམ་ཀ་སྦྱང་དགོས་རེད། བྱས་དེ་སྦྱང་ག་འགྲོ་ལ་ངས་དང་པོ་ནེ་གེ་ཊིབ་པ་ཝར་ཨེགས་པོ་ནེན་ཊི་ཨེགས་པོ་ནེན་ཊི་ཞིག་ད། པ་ཝར་ནེ་གེ་ཊིབ་ཡིན་ན་ག་རེ་ལབ་དགོས་ན་གྲངས་ཀ་གཅིག་ནང་ལ་པ་ཝར་དེ་ཨང་ཀི་བེ་སི་བཞག་ས་ནོར་བ་རེད་ལབ་རེད། པ་ཝར་ནེ་གེ་ཊིབ་ན་ཨང་ཀི་ནེ་གེ་ཊིབ་རེད་ལབ་དགོས་མ་རེད། ཨང་ཀི་དེ་ག་རེ་བཞག་ས་ནོར་བ་རེད། ཨང་ཀི་དེ་ག་འགྲོ་ལ་ང་ཚོ་ནམ་བར་སིས་ཊེམ་ད་ལྟ་ང་ཚོ་ག་རེ་སྦྱངས་རེད། རེ་ཤ་ནལ་ནམ་བར་སྦྱངས་རེད། རེ་ཤ་ནལ་ནམ་བར་ལ་པི་ལེ་སི་ག་རེ་གཉིས་མ་ཞིག་ཡོད་མ་རེད། Numerator and denominator. And denominator. ར། བྱས་ཙང་གལ་སྲིད་ནུ་མེ་རེ་ཊར་གྱི་པ་ཝར་ནེ་གེ་ཊིབ་ཡིན་ན་ག་ལབ་རེད། ཨང་ཀི་འདི་ནུ་མེ་རེ་ཊར་མ་རེད། ག་བ་རེད། དངོས་གནས་བྱས་ན་ཌི་ནོ་མི་ནེ་ཊར་རེད། བཞག་ས་ནོར་བཞག་བྲིས་ས་ནོར་སྐྱོར་ག་བཞག་ཙམ་པ་པ་ཝར་ནེ་གེ་ཊིབ་སྟོན་དགོས་རེད་ད། གལ་སྲིད་པ་ཝར་འདི་ནེ་གེ་ཊིབ་ཌི་ནོ་མི་ནེ་ཊར་པ་ཝར་ནེ་གེ་ཊིབ་ཡིན་ན། ཨོ་པ་ཝར་ཨང་ཀི་འདི་ཌི་ནོ་མི་ནེ་ཊར་མ་རེད། ག་བ་རེད། ནུ་མེ་རེ་ཊར་རེད་ཡ། དངོས་གནས་ས་ཆ་དེ་ནུ་མེ་རེ་ཊར་རེད། ད་ལྟ་ང་ཚོ་བྲིས་ས་ནོར་སྐྱོར་དེར་ཕྱིན་ཙང་ང་ཚོ་ག་རེ་པ་ཝར་ནེ་གེ་ཊིབ་སྟོན་དགོས་རེད་ད། དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། 3 raised to power 5 divided by 3 raised to power negative 3 འདུག་སྟེ་ན། པ་ཝར་པོ་སི་ཊིབ་འདི་ངས་འཛིན་བདུན་པ་སྦྱངས་ཟིན་པ་ཁོ་ཨང་ཀི་རང་འཇགས། ས་ཆ་འགྲིག་གི་རེད་ལབ། ད་ག་རེ་འདུག་ནུ་མེ་རེ་ཊར་འདི་ཌི་ནོ་མི་ནེ་ཊར་པ་ཝར་ག་རེ་འདུག་ power negative ད། ཨོ་ཁེ། འདི་denominator་3 གི་raised to power་3འདི་ས་ཆ་ནོར་རེད་ས། 3 raised to power་3ད་negative་3མ་གཏོགས་3 raised to power་3འདི་denominator བྱ་རྒྱུ་འདི་ཁོ་ཆགས་ས་ནོར་རེད། དངོས་གནས་དེ་ག་རེད། གང་ལ་རེད་ལབ་པ། Numerator བྱེད་དུས་པ་3 raised to power་3འདུག་བྱ་སྟེ། ས་ཆ་ནོར་རེད། ད་denominator མེད་དེ་denominator་1་1བྲིས་ནས་འགྲིག་རེད། མ་བྲིས་ནས་འགྲིག་རེད། བྱས་ཙང་ངས་དང་པོ་ང་ཚོ་གི་negative exponent ནང་ལོགས་ནས་negative ནས་ཚུར་positive ཅན་བྱེད་སྟངས་correct place ལ་བཟོ་ན་འགྲིག་ད། Conversion of negative x power to positive power. Or negative exponent to positive exponent. དེ་negative exponent བྱེད་དོ། དེ་negative exponent to positive exponent བཟོ་ན་འགྲིག་ད། ད་དང་པོ་ད། All right, in positive exponents. Okay. ད་གལ་སྲིད་ངས་འདུག་ཟེར་ན། Okay, 3 ལྟ་བ་power་3 raised to power negative 8བྲིས་ན་5བྲིས་ན་ང་། 3 raised to power་5འདི་མ་བཏོན་པ་ནས་གྲངས་ཀ་ལ་numerator and denominator གཉིས་ཡོད་ལ་ས་ངས་numerator and denominator ཐིག་འདུག་སྟེ། ཁོ་བྲིས་ཙམ་པ་ནི་ཁོའི་བར་ལ་1ཡོད་པར་དེ་1བྲིས་ད་དེ་ན་ཁོ་3འདི་power negative ད། Okay, base་3 raised to power་5འདི་numerator མ་རེད་ལར། Numerator མེད་ན་ག་བ་རེད། ཨོ་denominator རེད། ཨང་ཀི་གཉིས་མ་ཤོད་སྒང་ལ་མེད་ན་བར་ལ་རེད། བར་ལ་མ་རེད་ན་སྒང་ལ་རེད་ལ་རེད། ད་སྒང་ལ་མ་རེད་ལར། ཆེད་དུ་བུ་ཆའི་ས་ཆ་ལ་མ་རེད། ག་བ་རེད། མ་ཆ་གི་ས་ཆ་རེད། Denominator ས་ཆ་རེད། 5། དེ་1བྲིས་མ་བྲིས་ཁྱད་པར་མི་འདུག་ཟེར། ད་numerator སྟོང་པ་ཆགས་ས། Numerator སྟོང་པ་ཡོད་དུས་ཡིན་གཅིག་མིན་གཅིག་ཁྱེད་ཚོ་1བྲིས་དགོས། ག་ནས་ཨང་ཀི་དེ་ལ་1བསྒྱུར་དགོས། ངས་གལ་སྲིད་10བྲིས་ན་10འདི་ད་ག་རེ། 1 multiply by་10གཅིག་པ་བྲིས་མ་བྲིས་ཡོད་མ་ར། 1ཡོད་པར་ད་དེ་1འདི་དེ་བྲིས་བཞག་འགྲིག་གོ། སྟོང་པ་ཆགས་འདུག་པ། དཔེ་གཉིས་པ་འདི། Okay, 2 upon 3 raised power. Okay, ད་ངས་རྣམ་པ་གཞན་པ་འགྲོ། 5 raised power negative 2འདུག་ཟེར་ན། Okay, ད་power འདི་negative ད། འདི་2འདི་positive འདི་ཁོ་རང་ཅག་ས་ཆ་འགྲིག་གོ་ལ། Positive power དེ་ན་ས་ཆ་འགྲིག་གོ་ད། འགྱུར་བ་མ་བཏང་། Power negative ན་ཁོ་ས་ཆ་ནོར་བཞག་ཟེར། ས་ཆ་དངོས་གནས་ལ་ཕར་སྐྱེལ་ཨ། བྱས་ན་is equal to་2རང་ཅག་བཞག་ཟེར། ད་ཨང་ཀི་གཅིག་དང་པོ་སླེབས་ས་སོ། དེ་division opposite multiplication མར་འདུག་བཞག་གང་བཞག་ཨོ། 5 raised to power negative 2ལེན་པ། 5 raised to power 2འདི་ས་ཆ་ནོར་ར་ད། 5 raised to power 2འདི་ས་ཆ་བར་ལ་མ་རེད། ག་རེ་ས་ཆ་སྒང་ལ་རེད་ད། Power 2། ཨོ་འདུག་སེ་ན། 7 raised to power negative 3ཡིན་པ། 7 raised to power 3འདི་ས་ཆ་སྒང་ལ་མ་རེད་ཤག་ཁོ་ག་རེ་བར་ལ་རེད་ཤག 5 raised to power negative 4འདི་ད་ག་རེ། 5 raised to power 4འདི་ས་ཆ་བར་ལ་མ་རེད། ག་རེ་ཁོ་སྒང་ལ་རེད། ཁྱེད་ཁོ་དགུ་ཤུ་ལོ་རེད། Power negative སྒང་ལ་གྱུར་ནི་power negative བར་ལ་སྐྱེལ། བར་ལ་power negative ན་ཁོ་སྒང་ལ་སྐྱེལ། Example ཞིག་གོ་འགྲོ། Okay, 2 multiply by, okay, 10 raised to power negative 4འདུག་སེ་ན། 2འགྲིག་གོ། ཁོ་2གཅིག་པོ་བྱས་ན་ཁོའི་ཨང་ཀི་གཅིག་ཡིན་ན་ཁོའི་དེ་ལ་positive་1ཡོད། དེ་2འགྲིག་གོ་རེད། ཁོ་2རང་ཅག་བཞག་Power རེད་མི་འདུག Power negative རེད་མི་འདུག Power negative དེ་འདུག Power negative འདི་ད་10 raised to power 4འདི་ཨ་ནི་ས་ཆ་ནོར་རེད། དེ་སྒང་ལ་མ་རེད། ག་རེ་བར་ལ་རེད། ཨ་ནི་power negative positive ནས་ནི་སོ་negative ནས་positive ཅན་གྱི། Example གཅིག་གོ་འགྲིག་ད་དཔེ་ཅན་འདི་དེ་ཤེས་ཁག་པོ་རེད། Okay. འདུག་སེ་ན། དང་པོ་simplify མ་བྱས་negative ནས་positive ཅན་གཅིག་གཅིག་པོ་བྱས་ན། Okay. བྱས་ན་number ལ་numerator denominator གཉིས་འདུག་ཨ། ཨོ། འདི་denominator ག་འདུག 3 raised to power 4ལ་འདུག་ཁོ་positive འདུག་ཨ། བྱས་ན་ཁོ་ས་ཆ་འགྲིག་ཡོད་ད། བྱས་ན་འགྲིག་ན་ཁོ་རང་ཅག་བཞག་ད་ཁོ་ནོར་ཡོད་ག་རེ་དེ། Numerator power negative འདུག་Numerator གི་ས་ཆ་ནོར་རེད་ད། བྱས་ན་མ་སྒང་ལ་མ་རེད། ག་རེ་denominator ས་ཆ་རེད། ད་numerator སྟོང་པ་བྱས་ཏེ་you write 1. ད་ངེས་སེ་ངེས་སེ་ཟེར་ན། 6, negative 6དེ་ན། ད་གཉིས་ཀ་ཐ་བར། Power negative དེ་ཁོ་གཉིས་ཀ་ས་ཆ་ནོར་ཤག་ལབ། Common power negative དེ་power 6རེད་དེ་གཉིས་ནི་གཉིས་ཀ་ས་ཆ་ནོར་ཤག་བྱས་ན། འགྲིག་ འདུག་སེ་མར་བྲིས། Denominator power negative་6་དེ་འོག་ལ་མ་རེད། སྒང་ལ་རེད། 3་power negative་6་དེ་སྒང་ལ་མ་རེད། འོག་ལ་རེད། ཀོ་ཤི་ལོ། དེ་གལ་སྲིད་ངས་འདུག་སེ་བྲིས་ན། འདུག་སེ་བྲིས་ན། ད་ཨང་ཀི་རེད་ད། 2 raised to power 3 power negative་3་འདུག་དེ། 2 raised to power 3་དེ་ཁོ་སྒང་ལ་མ་རེད་ཤག་ག་རེ། ཨང་ཀི་བྲིས་དེ་ག་དེ་ནུ་མེ་རེ་ཊར་གཉིས་བཞག་ལ་སོ། ཨོ་ནུ་མེ་རེ་ཊར་མ་རེད་ཤག་ཌི་ནོ་མི་ནེ་ཊར་རེད། 2 raised to power 3། 3 raised to power negative་5་རེད་ཤག་ཨོ་3 raised to power་5་དེ་ས་ཆ་ནོར་ཤག་ག་རེ། འོག་ལ་རེད། ཨ་ནི་ནམ་སྟོང་པ་འདུག་ཤག་གལ་སྲིད་ངས་འདུག་སེ last example། འདུག་སེ་ན། Okay། ད་4 raised to power 3 positive ད་དེ། Positive དེ་ཁོ་ས་ཆ་འགྲིག་གི་རེད། འགྲིག་ན་ཁོ་རང་འཇགས་བཞག་ལ། Okay། འགྲིག་དེ་ཡིན་ད། དེ་5 raised to power་2་དེ་པོ་སི་ཊིབ་ད། ཨོ་ཁོ་འོག་ལ་རང་འཇགས་རེད་ལ། Sorry, positive 2། འོག་ལ་རང་འཇགས་རེད། ཁོ་ནོར་ཡོད་མ་རེད་ད། ད་ནོར་ཡ་ག་རེ་ནོར་རེད། 2 raised to power negative་7་ད། ཨོ་2 raised to power་7་འདི་ས་ཆ་ནོར་ཤག་ཁོ་ས་ཆ་འོག་ལ་མ་རེད། ག་རེ། སྒང་ལ་རེད། ནེ་གེ་ཊིབ་པོ་སི་ཊིབ་པ་འགྲོ་ང་ལ། ཨོ་ཁེ། ད་ནེ་གེ་ཊིབ་ནས་པོ་སི་ཊིབ་ཨེགས་པོ་ནེན་ཊི་ཅེན་ཇི་བྱེད་སྟངས་ཤེས་ཚར་བ་བྱས་ད། ད་ང་ཚོ་ལོ་ད་དེ་ནེ་གེ་ཊིབ་ཨིན་ཊི་ཇར་གསར་པ་སླེབས་སོང་། ནེ་གེ་ཊིབ་ཨིན་ཊི་ཇར་གསར་པ་སླེབས་པ་ཡང་ང་ཚོ་ལོ་ཨོཕ་ཨེགས་པོ་ནེན་ཊི་རང་ཆ་འགྲོ་དགོས་རེད། ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་སྟངས་དེ་དེ་ང་ཚོ་ཀི་ལ་སི་7་གཅིག་པ་གཅིག་རྐྱང་རེད་ད། བསྐྱར་སྦྱོང་བྱེད་པ་གཅིག་པ་གཅིག་རྐྱང་འགྲོ་དགོས་རེད། ད་ལོ་ཨེགས་པོ་ནེན་ཊི་འགྲོ་སྟངས་དེ་ག་འདྲ་སླེབས་མ་བྱུང་མེད་ད། བཤད་ཀྱི་ཡིན། ལོ་ཨེགས་པོ་ནེན་ཊི་ང་ཚོ་དེ་གི་ཏེ་བསྐྱར་སྦྱོང་ཞུས་སོ། ཨོ་ག་བ་ལྟ་བ་རེད། ངས་དང་པོ་དེ་བེ་སི་གཅིག་པ་མེད་ད། བེ་སི་གཅིག་པ་ཡིན་ན་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་བསྡོམས་ཨ། པ་ཝར་བསྡོམས་དགོས་ད། ཀོ་མོན་བེ་སི་བྲིས། ཌི་བི་ཤན་སྐབས་སུ་བེ་སི་གཅིག་པ་ཡིན་ན་བེ་སི་དེ་ཀོ་མོན་བྲིས། པ་ཝར་གཉིས་འཐེན། མལ་ཊི་པི་ཀེ་ཤན་ག་རེ་བྱས་པ་གཅིག་པ་ཨོ་པོ་ཟིཊ་བྲིས། བེ་སི་རང་གཅིག་པ་ཡིན་ན་ཀོ་མོན་དེ་བཤུས། ཨ་ནི་ཨོ་པོ་རེ་ཤན་དེ་ཨོ་པོ་ཟིཊ་དགོས། ད་གལ་སྲིད་བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་ན་ག་ཅི་ག་ཟེར་ལབ་རེད། བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་དུས་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་ཀོ་མོན་དེ་རང་ཆ་བཤུས་ཨ། བེ་སི་གཉིས་དེ་མལ་ཊི་པི་ལའི་བྱས། ཌི་བི་ཤན་སྐབས་སུ་པ་ཝར་ཀོ་མོན་བཤུས། ནུ་མེ་རེ་ཊར་པ་ཝར་མལ་ཊི་པི་ཀེ་ཤན་སྐབས་པ་ཝར་ཀོ་མོན་བཤུས་ཙང་ཌི་བི་ཤན་སྐབས་སུ་པ་ཝར་ཀོ་མོན་བཤུས། བེ་སི་གཉིས་དེ་ཌི་བའིཌ་བྱས་ལ་དེ་ང་ཚོ་བདུན་པ་སྦྱངས་པ་རེད། དེ་ང་ཚོ་གོང་ལ་རི་བི་ཤན་བྱས་ར། འོ་དེ་འགྲིག་ཤེས་སོང་། ངས་དང་པོ་དེ་power of a power མ་འགྲོ་ངེས་ལ་དང་པོ་དེ་འགྲོ་གི་ད། ད་དེ་ནས་ནེ་གེ་ཊིབ་སྦྱངས་ཚར་འདུག་པ། ད་ང་ཚོ་ལོ་ཨོཕ་ཨེགས་པོ་ནེན་ཊི་དཔེ་ཆ་དུས་ན། ངས་ཟིན་བདུན་པ་བཏགས་པ་རེད་ལ་རྒྱུ་མཚན་དེ་རེད། ཟིན་བདུན་པ་རང་འཇགས་དེ་སླེབས་འགྲོ་གི་རེད། ཨོ་ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་གི་ད། ངས་ཨན་སར་ཝེ་ལུ་ཚིག་མེད། We'll try to write in simplest form with power notation. Example ངས་འདུག་སེ་2 raised power 8 multiplied by 2 raised power negative 9. And we have to write, express the answer in positive exponents. ར། By using law of exponent, express your answer in simplest form or in positive exponent བཞག་ན། Positive exponent བཞག་ན། ད་བེ་སི་གཅིག་པ་འདུག་ར། མལ་ཊི་པི་ཀེ་ཤན་བེ་སི་ཀོ་མོན་རེད། བེ་སི་གཅིག་པ་དེ་པ་ཝར་གཉིས་བསྡོམས་དགོས་ད། པ་ཝར་གཉིས་བསྡོམས། ད་ང་ཚོ་དེ་དྲུག་པ་དང་བདུན་པ་ཨིན་ཊི་ཇར་སྦྱངས་ཚར་དུས་ཙམ་པ་ནི་ཨིན་ཊི་ཇར་ལས་སླ་པོ་ར། ཨོ་ཁེ། དེ་ཨན་སར་ག་ཚོད་སླེབས་ཀྱི་རེད་ཟེར་ན། 2 raised power 9 ཆེ་དེ་ནེ་གེ་ཊིབ་1། འོ་ད་པ་ཝར་1་ནེ་གེ་ཊིབ་ད་པ་ཝར་པོ་སི་ཊིབ་ཟེར་ལབ། བྱས་ན་ཁོ་ནུ་མེ་རེ་ཊར་མ་རེད། ག་རེ། འདི་བ་ཌི་ནོ་མི་ནེ་ཊར་འདུག་ཨང་ཀི་དེ་ར། ཨོ་ཀུ་ཤུ་ལོགས་སུ་ལབ། བྱས་ན་2 raised power་1་འདུག་བྱས། ཨང་ཀི་ག་འདྲ་ཞིག་པ་ཝར་1་ནི་2་གཅིག་མ་ཞིག་ཡོད་མ་རེད་ལབ་པ་རེད། So get 1 upon 2. Example ཅིག་གོང་ད། འདུག་སེ་ན། 5་བེ་སི་གཅིག་པ་འདི་འདུག་པ། Multiplication base common བྲིས། པ་ཝར་གཉིས་བསྡོམས། 15. So which is equal to 5 raised power 5. Okay, ད་གལ་སྲིད་ངས་འདུག་སེ་ན། 2 raised power 3 multiplied by 2 raised power negative 4 multiplied by 2 raised power 9. འདུག་སེ་ན། Okay, ཨང་ཀི་གསུམ་པ་བར་དུ་བེ་སི་གཅིག་པ་རེད། ཚང་མ་བར་དུ་མལ་ཊི་པི་ཀེ་ཤན་དང་མལ་ཊི་པི་ལའི་བྱེད་ལ་མལ་ཊི་པི་ཀེ་ཤན་སྐབས་སུ་བེ་སི་ཀོ་མོན་བྲིས། པ་ power བསྡོམས། Negative 3 plus negative 4 plus 9 བསྡོམས་ལ། བྱས་ཨིན་ཊི་ཇར་མང་པོ་རེད་ཟེར་ན་ག་དུས་ནས་ངས་དང་པོ་སའིན་གཅིག་པོ་བསྡོམས་གི་ཡིན་ད། ང་ཚོ་དེ་སློ་འགྲོ་བའི་བསམ་བཏང་གི་ཡིན་ད། སའིན་གཅིག་པོ་དེ་བསྡོམས་མེད་ན་ནེ་གེ་ཊིབ་ག་ཚོད་འདུག་ནེ་གེ་ཊིབ་7་འདུག plus 9། 2 raised power 2 དགུ་ཆེ་ར། པོ་སི་ཊིབ་ཡིན། སའིན་ལོག་ག་ན་འཐེན་གྱི་རེད་བ། ཨིན་ཊི་ཇར་གཉིས་འཐེན། ནམ་བར་ཆེ་བའི་སའིན་བྲིས། ད་འདི་པ་ཝར་ལ་པོ་སི་ཊིབ་ཡིན་འདུག་པ། ཁོ་ས་ཆ་འགྲིག་དགོས་རེད། རང་འཇགས་བཞག་ལབ་རེད། ད་2་སྐུ་ཝེར་གྱི་ཝེ་ལུ་ཟེར་ན་2་multiply by 2 ཝེ་ལུ་ཟེར་ཤན་འགྲིག་རེད། མ་ཟེར་ན་ཁྱད་པར་མི་འདུག་ཨེག་ཛམ་པལ་ངོ་ཤེས་ད། འོ་དུ་བྱས་ན། ད་བེ་སི་གཅིག་པོ་འདུག་ཨ། བེ་སི་གཅིག་པོ་འདི་you write the common base and power བསྡོམས་ལ། ཨོ་གསུམ་ཀ་ནེ་གེ་ཊིབ་བྱས། བྱས་ནེ་གེ་ཊིབ་ག་ཚོད་འདུག་ནེ་གེ་ཊིབ་9་འདུག་ད་པ་ཝར་འདི་ག་འདུག 10 raised power 9་འདི་ནེ་གེ་ཊིབ་འདུག་ཨ། པ་ཝར་ནེ་གེ་ཊིབ་ཡིན་ཙང་པ་ཝར་ནེ་གེ་ཊིབ་འདི་ཁོ་ས་ཆ་སྒང་ལ་མ་རེད། ག་རེད། འོག་ལ་རེད། འདུག་སྟེ། པ་ཝར་གཅིག་པུ་ཤ་འཇུག་ལོར་ད་པ་ཝར་ནེ་གེ་ཊིབ་ནི་པོ་སི་ཊིབ་ཅན་གྱི་གཞན་པ་ཚང་མ་རང་འཇགས་ཤོད་ཡོད་ད། ཨོ་ཁེ། འདི་རིགས་ག་རེ། ཕརསྟ་ལོ་དེ་ལ་ག་རེ། གལ་སྲིད་བེ་སི་གཅིག་པ་ཡིན་ན་མལ་ཊི་པི་ཀེ་ཤན་སྐབས་པ་ཝར་ག་འདྲ་སེ་དཀྲུག་མེད། ད་ཌི་བི་ཤན་སྐབས་སུ་དཀྲུག་ད། འཛིན་བདུན་པ་དེ་ཡག་པོ་ཤེས་དགོས་ན་ཁོ་ཕོ་ལོ་བྱེད་གཅིག་པ་རེད། འཛིན་བདུན་པ་དང་དྲུག་པ་ཨིན་ཊི་ཇར་ཟེར། ཨ་ནི་འཛིན་བདུན་པའི་ཨེགས་པོ་ནེན་ཊི་ལོ་ཡག་པོ་ཤེས་སོང་། དེ་འདྲ་རྒྱས་པ་འགྲིག་ཚར། དེ་གལ་སྲིད་ངས་འདུག་ཟེར་ན། འདི་ཟེར་ན། བེ་སི་ལོག་ཆ་མ་རེད། དང་པོ་བྱུང་ན་བེ་སི་ལོག་ཆ་པ་ཝར་གཅིག་པོར་འདུག་བྱས་ན་ཀོ་མོན་པ་ཝར་བྲིས་ཨ། བེ་སི་གཉིས་མལ་ཊི་པ་ལའི་བྱས། Which is equal to དེ་བྲིས་ཤག་ཨོ་དེ་བྲིས་ན་ཡག་ས་རེད། 3 times 6 raised power negative 3། ཨོ་པ་ཝར་ནེ་གེ་ཊིབ་རེད་ཤག་བྱས་ན་པ་ཝར་པོ་སི་ཊིབ་ཟེར་ལ་སྒང་ལ་མ་རེད། འོག་ལ་རེད། དེ་ས། ཨོ་ཁེ། ད་དེ་བྱེད་སྟངས་གཉིས་ཡོད་རེད། དང་པོ་ནི་པ་ནེ་གེ་ཊིབ་ནས་པོ་སི་ཊིབ་ཅན་བྱས་ན་ག་རེ་ཡོད་རེད་ཟེར་ལ། བྱས་ན་ནེ་གེ་ཊིབ་པོ་སི་ཊིབ་ཅན་བྱས་ན། རེད། ནུ་མ་རེ་ཊར་གཅིག་པ་རེད་ད། 1 1 ཟེར་1་རང་ཤི། ཨོ་ཌི་ནོ་མི་ནེ་ཊར་པ་ཝར་གཅིག་པ་བྱས་བེ་སི་ལོག་ག་དེ། ཨོ་ཀོ་མོན་བེ་སི་དེ་བེ་སི་གཉིས་དེ་མལ་ཊི་པ་ལའི་བྱས། པ་ཝར་ཀོ་མོན་བྲིས། So 1 upon 6 raised power 3 ཨན་སར་གཅིག་པ་རེད། མེ་ཐོཌ་ག་འདྲ་བེད་སྤྱོད་བཏང་ནས་ཁྱད་པར་ཡོད་མ་རེད། ཐ་མ་གཉིས་དེ། ནེ་གེ་ཊིབ་པོ་སི་ཊིབ་ཨེགས་པོ་ནེན་ཊི་ལ་སི་ཊི་ཅན་ཅན་འདི་རེད། ཨོ་དང་པོ་ཅན་ཅན་བྱས་འགྲིག་གོ། ནེ་གེ་ཊིབ་པོ་སི་ཊིབ་ཅན་ཅན་མར་ཕབ་བྱས་འགྲིག་གོ། ཁྱད་པར་ཡོད་མ་རེད། ཨོ་ཁེ། ད་འདི་བེ་སི་ལོག་པ་བྱས་པ་ཝར་གཅིག་པ་ཡིན་པ་མལ་ཊི་པི་ཀེ་ཤན་གོ། ད་ང་ཚོ་ཌི་བི་ཤན་ཕྱིན་མེད་ན། ཌི་བི་ཤན་དང་པོ་དེ་ལ་བེ་སི་གཅིག་པ་པ་ཝར་ལོག་ག་ཡོད་དེ་འདུག་ད། Divided by 10 raised power negative 4 དུ་བྱས་ན། ཌི་བི་ཤན་འདུག་སེ་བྲིས་པ་ད། དེ་ཚོ་ནི་དེ་འདྲ་གཅིག་པ་རེད་ད། དེ་འདྲ་གཅིག་པ་རེད། དེ། བྱས་ན་ངས་དང་པོ་ངས་རྩིས་རྒྱག་གིན་ད། འདི་ཕ་ཆོས་ཕ་ལོག་པ་བྱས་ངས་འདི་ལོག་ཌི་བི་ཤན་སྐབས་སུ་བེ་སི་གཅིག་པ་ན་པ་ཝར་འཐེན་གྱི་རེད་ད། 5 minus negative 4། ཨོ་སའིན་བྷེ་རེ་ཀེཊ་ཕྱི་ལོགས་བྷེ་རེ་ཀེཊ་ནང་ལོགས་ནས་སའིན་གཅིག་པུ་གཉིས་བསྒྱུར་ན། Product will be positive. 10 raised power 9 དུ་ཆགས་སོང་། ད་གལ་སྲིད་ངས་དང་པོ་ནས་ངས་ནེ་གེ་ཊིབ་ནས་པོ་སི་ཊིབ་བར་ཅན་བྱས་ན། དེ་འགྲོ་གི་ད། ཨོ་དེ་རང་འཇགས་བཞག 10 raised power 5། ད་དེ་པ་ཝར་ཌི་ནོ་མི་ནེ་ཊར་པ་ཝར་དེ་ག་10 raised power negative 4་དེ 10 raised power 4་དེ་ས་ཆ་ནོར་སྐྱོན་བྱས་བཞག་ག་རེ་འོག་ལ་མ་རེད། ག་རེ་སྒང་ལ་རེད། ད་བེ་སི་གཅིག་པོ་དེ་པ་ཝར་གཉིས་སྡོམ་གི་ད། 10 raised power 9 ཨན་སར་གཅིག་པོ་དེ། དེ་ག་རེ་བྱས་ནས་ཁྱད་པར་མི་འདུག་ཨ། དེ་ཚོ་གཉིས་དེ། ཨོ་འདི་ག་རེ་ན། བེ་སི་གཅིག་པོ་ཡི་ཌི་བི་ཤན་སྐབས་བེ་སི་གཅིག་པོ་བྱས་པ་ཝར་ལོག་ག་ཡིན་ན། ང་ཚོ་འགྲོ་སྟངས་འདིར། ཀོ་མོན་བེ་སི་བྲིས་པ་ཝར་གཉིས་འཐེན། ཨོ་ད་བེ་སི་ལོག་ག་པ་ཝར་གཅིག་པོ་ཡིན་ན་ག་ཅིག་ཡོད་ས་ལ། ནས་18 raised power 7། ད་ང་ཚོ་སྦྱང་གི་ད་18 raised power 9 raised power 7 འདུག་ཟེར་ན། ང་ཚོ་བདུན་པ་སྦྱང་གི་དེ། ཌི་བི་ཤན་སྐབས་སུ་བེ་སི་ལོག་ག་པ་ཝར་གཅིག་པོ་ཡིན་ན་ཀོ་མོན་པ་ཝར་བྲིས། And divide the base, which is equal to 2 raised power 7 གཅིག་པ། ད་གཅིག་པ་གཅིག་ཡང་ང་ཚོ་law of exponent དུ་འབྲི་དགོས་རེད། གལ་སྲིད་ངས་འདུག་ཟེར་ན། 6 raised power negative 5 divided by 3 raised power negative 5 འདུག་ཟེར་ན། ད་ཁོ་བྲིས་སྟངས་གཉིས་རེད་བ། གཅིག་6 raised power negative 5 ལ་3 raised power negative 5 འདྲ་བྱས་ཏེ། དེ་གཅིག་འགྲོ་གི་ད། འདི་ཌི་བི་ཤན་སྐབས་སུ་བེ་སི་ལོག་ག་པ་ཝར་གཅིག་པ་ཡིན་ན་ common properties. Base གཉིས་དེ་divide བྱས། 6 divide by 3. 6 ལ་3 divide བྱས་ན་we get 2. Raise power negative 5 སླེབས་འདུག་ད་power negative ཡིན་ན་ཁོ་ས་ཆ་ནོར་ཡོད་རེད། 2 raise power 5 ནོར་ད་power negative འདི། ཅི་ད་སྒང་ལ་མ་རེད། འོག་ལ་རེད། ལགས་སོ། ད་དེ་དང་པོ་དེ་power change བྱས་ན་ལ། དང་པོ་ནི་positive ཟེར་བ་ཡིན་ན་ག་རེ་རེད། དང་པོ་ནི་positive ཁོ་འདི་གཉིས་ཀ་ས་ཆ་ནོར་ཤག་དེ་ད་ང་ས་ཆ་དངོས་གནས་བྱས་ན་དེ་སླེབས་འདུག་ད་division སྐབས་སུ་base ལོགས་ཀ་ཡིན་ན་power 10, power common ཁྲིད། Divide བྱས། Three ones are three, three twos are, so 1 upon 2 raised to power 5. ནི་གཅིག་པ་ནི། དེ་དོན་དག་ད་དེ་དོན་དག་གཅིག་པ་རེད། 1 raised to power 2 raised to power 5 དེ་གཅིག་དོན་དག་རེད། 1 upon 2 bracket raised to power 5 གཅིག་པ་རེད། གང་ 1 raised to power 5 དོན་དག 1 multiply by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  1, and product will be 1. ཡིན་དུས་ཙམ་པ་ནི་དོན་དག་གཅིག་པ་རེད་ད། དེ་བྲིས་ནི་འགྲིག་རེད། མ་བྲིས་ནི་ཁྱད་ཡོད་མ་རེད། དེ་division སྐབས་སུ་དེ་འདྲ་སླེབས་འགྲོ་རེད། ད་ང་ཚོ་མཉམ་དུ་combine བྱེད་ད། དེ་ཚང་མ་མཉམ་དུ་combine བྱས་ན། Simplification མཉམ་དུ་combine བྱས་ན། Multiplication, division ཚང་མ་མཉམ་དུ་ཡིན་པ་ན་ག་རེ་བྱེད་ཀྱི་ཡོད་ཟེར། ད་མེད་ན་གཉིས་འདུག་ཨ། དང་པོ་ནི་positive change བྱེད་འགྲིག་རེད། ཡང་མིན་ན་last དེ་change བྱེད་འགྲིག་ད། དེ་ངེད་ཀྱི་འགྲོ་ཙམ་པ་ནི་ད་དཔེར་ན་བཤད་ན་ངས་དང་པོ་དེ་ཟེར་ན་base གཅིག་པ་ཡོད་ཀྱི་འགྲོ། Multiplication, division གཉིས་པ། དུ་སྤྲད་ན། Okay. ད་multiplication དང་division འདི་ང་ཚོ་བདུན་པ་རེད། དངོས་གནས་བྱས་ན་ང་དེ་ཚར་མ་སོང་། Okay. Multiplication base གཅིག་པ་དེ་common base བྲིས། Power གཉིས་བསྡོམས། Oh, there's 2 raised power 10 འདུག་བཞག་ཨོ་འདི་དོན་དག་ག་ལ་རེད། 2 raised power 11 divided by 2 raised power 10. ཨོ་division སྐབས་སུ་base གཅིག་པ་ཡིན་ན། ཨོ་base common བྲིས། Power 10། ཨོ་འདུག་སེ་བྱས་འགྲིག་འགྲིག་གཅིག་མཉམ་དུ་combine བྱེད། 2 raised base 2 2 2 ཚང་མ་གཅིག་པ་དང་2 རང་ཆགས། ཨོ་དེ་ཚོ་multiply བྱས་ཏེ་power སྡོམ་གྱིན་གདའ། དེ་divide བྱེད་དང་division སྐབས་སུ་power 10 is equal to 2 raised power 11 minus 10, which is equal to 2 raised power 1, which is equal to 2, which is equal to 2. དང་གཅིག་པ་དང་། དེ་མེད་ད་ག་རེ་སོབ་བྱས་ནས་ཁྱད་པར་ཡོད་མ་རེད། འདུག་སོབ་བྱས་ནས་ད་ཡང་ང་division སྐབས་སུ་དེ་རིགས་ས་ཆ་ནོར་གི་སྒང་ལ་གྱིན་འདུག་བར་བྱས་ན་དཀའ་ལས་ཁག་པོ་འདུག་ཡིན་མིན་ན། 2 raised power 5 multiply by 2 raised power 6 བྱས་ཁོ་ས་ཆ་ནོར་གི་སྐྱེ་ positive དང་ negative ཆགས་ས་ཆ་ནོར་གི་སྐྱེ་ན། ད་ང་multiplication ཆགས་སོང་། Multiplication སྐབས་base གཅིག་པ་ན་power སྡོམ་གི་གདའ། བྱས་ད། 5 plus 6 minus 10, which is equal to 2 raised power 1 equals to 2. Method ཁ་ལོག་ག་ཚོད། གཅིག་གཉིས། གསུམ། Method ཁ་ལོག་གསུམ་འདུག་གསུམ་དེ་སོ་སོ་ག་རེ་ལས་སླ་པོ་ཞིག་བཏང་ནས་འགྲིག་གོ། ད་division ཡིན་ནའི་multiplication base ད་base ལོག་ག་དེ་དཔེར་ན་བཤད་ན་ངས་དུས་ཚོད་2 multiply by 2 raised power 3 multiply by 3 raised power 3 divide by, okay, we say, 8 raised to power དུ་ཟེར་ན། Okay. ངས་དང་པོ་འདི་པར་change ཨང་ཀི་ཆེན་པོ་འདུག་ཨ། Change ནི་ཡང་མིན་ན་དེ་དང་པོ་power ཚང་མ་གཅིག་པ་རེད་ད། Common power བྲིས། Okay. Multiplication སྐབས་སུ་base ནི་multiply བྱེད་ཀྱི་གདའ། འདི་ལ་division སྐབས་སུ་base divide བྱེད་ཀྱི་གདའ་ལ། ད་ག་འདུག་ག་ཚེ་two ones are two, two fours are, which is equal to 3 upon 4 raised to power 3 འདུག་ཤར་འགྲིག་དེ། ཡིན་ནོ། Okay. ཡིན་པ་ཅིག་ example ངས་2 raised power negative 3 multiply by 3 raised power negative 3 divide by 6 raised power negative 3 འདུག་སྟེ་ལ། ཁྱེད་ཀྱིས་ལོགས་ཀ་ལོགས་step ལོགས་ཀ་ལོགས་མཉམ་དུ་བྱས་ཙང་དཀའ་ལས་ཁག་པོ་ད་འདུག་ཏེ་འཁྲུག་རྒྱུ་སྲིད། ཁྱེད་ཀྱིས་ལོགས་ཀ་དྲན་ད། Okay. Base ལོགས་ཀ་བཞག power གཅིག་པར་འདུག negative 3 negative གཅིག་པར་བཞག་བྱས་ད་ང་ base གཅིག་ཏུ་multiply བྱེད་དགོས་རེད་ཟེར་ངས་དང་པོ། Power common བྲིས། ཨོ་བེད་སྤྱོད་མ་བཏང་ཙང་ཁོ་རང་ཅག་ཤི་ཡོད། Step གཅིག་དེར། ཡང་method གཅིག་གི་འདུག་ཁ་ཐུག་འགྲོ་གི་འདུག next method གཞན་པ་ཞིག་འགྲོ། Okay. Multiplication also base གཉིས་multiply བྱས། 2 times 3 6 power 3 6 to power 3. Division སྐབས་སུ་base གཅིག་པ་ཡིན་ན་power གཉིས་འཐེན་ལ་ར། Base གཅིག་པ་ཡིན་ན་power གཉིས་འཐེན། Negative 3 minus 3, which is equal to 6 raised power negative 3 plus 3, which is equal to 6 raised power 0. And ཨང་ཀི་ག་འདྲ་ཞིག་འདི་power 0 ཡིན་ན་answer 1 རེད། Method གཅིག་འདུག་སེ་འགྲོ་བར་ཐབས་ལམ་གཅིག་ཐབས་ལམ་གཞན་པ་ཞིག་ང་ཚོ་བྲིས་པ་ན། ངས་དེ་རང་ཞུ་འདི་བྲིས། གཉིས་པ་དེ་བྲིས་འབད་མ་ཐུག་ཞུ་འདི་method གཉིས་པ་དེ། ངས་དང་པོ་ཚང་མ་པོ་སི་ཊིབ་བཟོས་ཡིན་ད་ཟེར་ལབ་རེད། པོ་སི་ཊིབ་བཟོས་ན་ཨོ་2་དེ་ས་ཆ་ནོར་ཤག་ཟེར། བ་ལ་མ་རེད། སོ་སྒང་ལ་མ་རེད། བ་ལ་རེད། 3་དེ་ས་ཆ་ནོར་ཤག་ཟེར། སྒང་ལ་མ་རེད། བ་ལ་རེད། 6་གི་པ་ཝར་དེ་ནེ་གེ་ཊིབ་རེད་ཤག་ཟེར། དེ་གོ་གོ་བ་ལ་མ་རེད། ག་རེ་སྒང་ལ་རེད། ཨོ་འདུག་སེ་སྐད་ནི་འགྲིག་རེད། ད་གཙང་པོ་དེ་རང་བྱུང་ཤག་ཟེར། ཨོ་དེ་བེ་སི་གཅིག་པོ་འདི། བེ་སི་ལོག་པ་ཝར་གཅིག་པོ་འདི། དེ་བེ་སི་གཉིས་བསྒྱུར། པ་ཝར་ཀོ་མོན་ཤག་ཟེར། ད་དེ་ཡིན་དུས་པ་ཌི་བི་ཤན་སྐབས་སུ་བེ་སི་གཅིག་པོ་ཡིན་ན་པ་ཝར་གཉིས་འཐེན། Equals to 1. ད་ཡིན་ན་ཚང་མ་མཉམ་དུ་ཀམ་བྷའིན་བྱས་ན་འགྲིག་མེད་གསུམ་པ་དེ་ལ། ཨོ། དེ་ཚང་མ་པ་ཝར་གཅིག་པ་འདུག་པ་ཝར་ནེ་གེ་ཊིབ་3། པ་ཝར་ནེ་གེ་ཊིབ་3། པ་ཝར་ནེ་གེ་ཊིབ་3་གཅིག་པ་འདུག་བྱས་ཙང་ང་ཏིག་ཞིག་ད་2་multiplied by་3་རེད་ཤག་ཨ་ནི་6་པ་ཝར་ཀོ་མོན་བྲིས། ཨོ་དེ་ཀཊ་བཏང་ཡིན་ཀཊ་བཏང་སོང་། 2 ones are 2, 2 threes are, 3 ones are 3, 3 ones 3. 1 raised to power negative 3. འདུག་སེ་གོ་དང་འདུག་སེ་སླེབས་ཏེ། ད་པ་ཝར་ནེ་གེ་ཊིབ་ཁོ་ཌི་ནོ་མི་ནེ་ཊར་མར་སྐྱེལ། Which is equal to 1. བྱས་ངས་ཁོ་དེ་ལ་མེ་ཏོག་ཁ་ལ་འོ་གསུམ་བྲིས་སོ། གཅིག་གཉིས། གསུམ། འོ་དེ་གསུམ་ནང་ཁྱེད་ཚོ་ག་རེ་ལས་སླ་འདུག་འདི་བེད་སྤྱོད་བཏང་། ར། ད་དེ་ནས་ངས་ཀྱིས་ཁྱེད་ཚོ་དཀའ་ལས་ཁག་འགྲོ་གི་འདུག་སིམ་པི་ལི་ཕི་ཀེ་ཤན་འདི་ནང་ལོགས་ནས། ཨེག་ཛམ་པལ་འདི་ན། Simplify. འོ་འདི་ཟེར་ན། ཨང་ཀི་ཆེན་པོ་འདི་སྤྲད་ཡོད་ན་ངས་དང་པོ་ག་དུས་ནས་ཨང་ཀི་ཆེན་པོ་འདི། པ་རའིམ་ཕེག་ཊར་ཟེར། ཨ་ནི་འདི་པ་ཝར་ནོ་ཊེ་ཤན་པ། པ་རའིམ་ཕེག་ཊར་པ་ཝར་ནོ་ཊེ་ཤན་པ་པ་བ། ར། པ་རའིམ་ཕེག་ཊར། ད་32་ལོགས་ཀ་ཟེར། 32་པ་རའིམ་ཕེག་ཊར་ཟེར། ཁ་ན་ང་མལ་ཊི་པི་ལི་ཀེ་ཤན་གྱི་དུས་ཚོད་མང་བ་འགྲོ། 32་ཨང་ཀི་ཆུང་ཆུང་དེ་32་མར་བྱས། 2 16 2 8 2 4 2 2 and 2 1 དུ་ས་སོ། 32་དེ། ད་32་2་བ་ཚོ་ད་གཅིག་གཉིས་གསུམ་བཞི་ལྔ་2་རྐྱང་རྐྱང་ཡིན་འདུག་པ། 32་ཚབ་ལ་you write 2 raised to power 5. So R is 2 raised to 3 power 5 multiply by 3 raised to power negative 3. Okay, 2 raised to power 4 multiply by ད་9་དེ་ཕར་change. 9་ལ་ཕེག་ཊར་ག་རེ་ཡོད། 3 3 and 3 གཉིས་འདུག་ཨ། 3 raised to power 2 raised to power negative 1. That's right. ད་འདི་ངས་ལན་དེ་བྲིས་ད། ཨོ་ཁེ། དེ་གར་དུ་བེ་སི་གཅིག་པ་འདུག་ཨ། བེ་སི་གཅིག་པ་དེ་ཌི་བི་ཤན་གོ་པ་ཝར་འཐེན་ཟེར་ལ། ལྔ་ནས་བཞི་མར་འཐེན་གྱིན་ད། ཨོ། དེ་གི་དེ་ན་སྐོར་ཚུལ་དཀའ་ལས་ཁག་ཙང་ངས་དེ་རང་བཞག་ཤོག་ནེ་གེ་ཊིབ་3། དེ་ག་རེ་ཟེར། 3་འདུག་ཟེར་ས། པ་ཝར་ག་པ་ཝར་ཡིན་འདུག་པ། You multiply the power negative 2 འདུག་ཟེར་རེད། ད་ངས་དེ་འཐེན་ས་འཐེན་བྲིས་ས་འདུག་པ། ངས་འཐེན་ཤེས་ན་2 raised to power 5 minus 1་ཆགས་ས། Multiply by 3 raised to power negative 2. འཐེན་སའི་སྐབས་སུ་ཨ་སི་ནེ་གེ་ཊིབ་3། དེ་བེ་སི་གཅིག་པ་ན་ཌི་བི་ཤན་གྱི་པ་ཝར་འཐེན་ལ་སོ། ངས་འཐེན་ན་minus negative 2. So we get 2 raised to power 1 means 2. 3 raised to power minus negative 3 plus 2. 2 raised multiply by 3 raised to power negative 1. ད་འདི་པ་ཝར་ནེ་གེ་ཊིབ་འདུག་ཨ། འདི་པ་ཝར་ནེ་གེ་ཊིབ་འདི་མར་པོ་སི་ཊིབ་ཕར་ཅེན་ཇི། 2་པ་ཝར་གཅིག་པོ་ག་རེ། 2 raised to power 1་པོ་སི་ཊིབ་ཡིན་དུས་ཁོ་རང་བཞིན་བཞག་སྟེ་2་རང་བཞིན་བསྡད་ཀྱི་རེད། དེ་བ་ནེ་གེ་ཊིབ་མར་ཅེན་ཇི་བྱས། Raised power 1. 3 raised power 1་རེད་འདུག་པ། ཨང་ཀི་3་གཅིག་མ་ཞིག་ཡོད་མ་ལ་བ། 3་མ་བྲིས་ཁྱད་པར་ཡོད་མ་རེད། 3་གཅིག་མ་ཞིག་མེད་དུས་ཙམ་པ་3 raised power 1་བྲིས་རེད། 1་དེ་བྲིས་ནི་འགྲིག་མ་བྲིས་ནི་འགྲིག་རེད། ཨོ་ཁེ། ཨ་དེ་སྤྲད་ན་ངས་ཨ་གོ་ནི་ཞིག་སྤྲད་ཡོང་། ཨོ་དེ་སྤྲད་ད། 8་square། ད་ཨང་ཀི་ཆེན་པོ་ངུ་དོ། ཨང་ཀི་ཆེན་པོ་རྒན་ངས་ཨང་ཀི་རེ་རེ་ཅིག་པ་རའིམ་ཕེག་ཊར་ཟེར་ན། 16་པ་རའིམ་ཕེག་ཊར་ཟེར་ན་2 raised power 4། ར། 81་པ་རའིམ་ཕེག་ཊར་ཟེར་ན་3 raised power 4 raised power negative 1། 27་དེ་པ་རའིམ་ཕེག་ཊར་ཟེར་ན་3 raised power cube raised power negative 3། 8་དེ་ཟེར་ན་2 raised power 3 multiply by 2། ཨོ་ད་ངས་དང་པོ་པ་ཝར་ཨོ་ཝར་པ་ཝར་དེ་ངས་པ་ཝར་གཅིག་བཟོས་ཡིན་ད། ར། 2 raised power 4 multiply by 3། པ་ཝར་གཉིས་བསྒྱུར། 3 raised power negative 4། 3 raised power 3 multiply by 3 negative 9 2multiply by2 raised power6དུ་ཟེར་རེད། ད་ཨང་ཀི་མ་འདྲ་དེ་འདྲ་ཡོད་དུས་མ་ནི་ཁོ་ཚོ་ནི་བེ་སི་གཅིག་པ་གི་ད། བེ་སི་འདི་དང་བེ་སི་དེ་གཅིག་པ་དང་ཐིག་འདི་ག་དེ་འདྲ་ག་རེ་ཌི་བི་ཤན་ནང་འོ་ར་གང་དང་བ་ཌི་ཝའིཌ་བྱས། ཡིན་པ། ཌི་བི་ཤན་ག་བེ་སི་གཅིག་པ་ཡིན་ན་པ་ཝར་10་6། དེ་3་དེ་3་གཅིག་པ་དང་། དེ་འདུག་ཤག་ཌི་བི་ཤན་ག་བེ་སི་གཅིག་པ་ཡིན་ན་པ་ཝར་10། ནུ་མེ་རེ་ཊར་པ་ཝར་ནས་ཌི་ནོ་མི་ནེ་ཊར་པ་ཝར་མར་10། ད་འཐེན་པ་ན་ག་རེ། 2 raised power negative 2 multiply by 3 raised power negative 4 plus 9. So 2 raised power negative 2 multiply by 3 raised to power 5. Okay. ད་དེ་མལ་ཊི་པ་ལའི་བྱས་པ་བེ་སི་ལོག་རེད། པ་ཝར་ལོག་ཁོ་ལོག་ཨན་སར་ལོག་ག་ལོག་ཆོག་ཅེས་ངས་འདི་བ་བཤད་ཡིན་ད། ད་འདི་ན་འཁོར་དེ། དེ་པ་ཝར་ནེ་གེ་ཊིབ་ད། དེ་ལ་པ་ཝར་ནེ་གེ་ཊིབ་ད། འོ་ཁོ་ས་ཆ་ནོར་རེད། ཁྱེད་ཚོ་པོ་སི་ཊིབ་སའིཌ་ཕར་སྐྱེལ། 3 raised power 5 last answer དེ་2 raised power 2དུ་མར་སྐྱེལ་བར་ད་ཤ་ཤ་འགྲིག་རེད། ད་དེ་ནས་ང་ཚོ་གི་zero exponent ཚོ་ལ་zero exponent འདུག་ད། དེ་ནས་zero exponent, any number with power zero, one ལས་ར། ཨོ་ཁེ། དེ་བས་ཡོངས་གྲགས་ང་ཚོ་ག་འདྲ་དཔེར་ན་ཆ་བཞག་ན་འདི་སུ་ཡིན་ན་ངས། Evaluate 2 raised power 0 multiply 3 raised power 0 multiply by plus plus 5 raised power 0. མལ་ཊི་པ་ལའི་མ་ཤི་པ་ཝར་0 དེ་མལ་ཊི་པ་ལའི་ཤི་ཀི་ཨ་ག་ཏོ། Any number with power 0 is 1. Any number with power 0 is 1 plus any number with power 0 is equal 1. Now you multiply these two. ཁ་ཏོ་ནི་མལ་ཊི་པི་བྷེ་རེ་ཀེཊ་མེད་ན་མལ་ཊི་པི་ཀེ་ཤན་དེ་ཌི་བི་ཤན་ཡང་ཆོག་ད། 1 plus 1 which is equal to 2. ད་དེ་ངས་སིམ་པི་ལི་ཕི་ཀེ་ཤན་སྐབས་བྱས་པ་power of a power ཡོད་པ་པ་ཝར་གཉིས་མལ་ཊི་པ་ལའི་བྱས། དེའི་ཀོན་སེབ་ཀ་ཅི་མེད་ན་ང་ཚོས་3 raised power 2 negative 5 power 0 evaluate དུ་ཟེར་ན། ད་ངས་ཚོ་ཁྱེད་དེ་evaluate པ་སོ་ཤོད་ད། དེ་negative 5་ད། ལ་དེ་པ་ངས་ཆུ་ཞིག་བཏུང་གོ། ད་ཚ་དྲོ་ཡོད་ལོ། ཨོ་ཁེ། མི་ཡག་པོ་བལྟ་དང་ཅི་འདི་སོལ་བྱེད་པ་ནི། Power of a power ཡིན་པ་ཁ་ཏོ་ནི་པ་ཝར་མལ་ཊི་པ་ལའི་བྱེད་ལ་ར། 3 raised to power 2 multiply by negative 5 multiply by 0. ནམ་བར་ག་འདྲས་བྱིན་པ་ནས་0་ཡིན་དུ་མལ་ཊི་པ་ལའི་བྱས་ན་ཨན་སར་ག་རེ་0་རེད། So any number with power 0 is 1. གོ་ལེ་ལབ་ད། དེ་གལ་སྲིད་ངས་འདུག་ཟེར་ན། ངས་མ་ག་ཚོད་བེ་སི་ག་ཚོད་ཕྱིན་ནས་འདུག་ཟེར་ན་ངས། དེ་ཚང་མ་སྡོམ་འཐེན་ག་ཚོད་བྱེད་པ་ནས་ཨན་སར་སྡོམ་པ་ནས་ག་འདི་པ་ཝར་0་རེད་དོ། Answer will be 1. ག་ཚོད་སླེབས་པ་ནས་ཁྱད་པར་ཡོད་མ་རེད། དེ་པ་ཝར་0་ཡིན་ཙང་ཨན་སར་1་ལས་སླེབས་པ་རེད་ཟེར་ལབ། Any number with power 0 is 1 ལས་ད་འདིར། ད་ལྟ་ང་ཚོ་འཛིན་གྲྭ་བརྒྱད་པ་དང་ག་རེ་སྦྱངས་པ་ན། འཛིན་གྲྭ་བརྒྱད་པ་ལ་ངེད་ཀྱིས་འཛིན་གྲྭ་བདུན་པའི་གི་འདི་དེ་མགྱོགས་པོ་མགྱོགས་པོ་བསྐྱར་སྦྱོང་བྱས། ར་འཛིན་གྲྭ་བརྒྱད་པའི་གི་ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱངས། ནེ་གེ་ཊིབ་ནས་ཚུར་པོ་སི་ཊིབ་ཅན་ཅིག་དང་སྦྱངས་པ་དང་། ནེ་གེ་ཊིབ་ཨེགས་པོ་ནེན་ཊི་ལ་འདུན་པ་ནི་ག་ལ་རེད། ཨང་ཀི་འདི་ས་ཆ་ནོར་བཞག་བཞག་ས་ནོར་བཞག་བྱས་ཙང་ཨང་ཀི་འདི་ས་ཀྱི་ཤ་རྒྱ་ག་རེ། འགྲིག་སར་ཀ་རེག་པི་ལེ་སི་བཞག་འགྲིག་རྒྱུ་དེ་ལ། འགྲིག་རྒྱུ་དེ་བཞག་འགྲོ་ལ་ནེ་གེ་ཊིབ་པ་ཝར་ནས་པོ་སི་ཊིབ་པ་ཝར་ཕར་ཅན་བྱས་བེ་སི་རང་རྐྱ་ཤོད་ཡ་ད། ནེ་གེ་ཊིབ་པ་ཝར་འདི་གི་ནེ་གེ་ཊིབ་སའིན་འདི་གི་ས་ཆ་ནོར་རྒྱུ་སྟོན་དགོས་རེད་ད། ཨོ་ཁེ། ད་འདི་ནས་ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱངས་ཚར་བའི་རྗེས་ལ་ང་ཚོ་ག་རེ་པ་ཝར་ཨིན་ཊི་ཇར་སྦྱངས་ཚར། པ་ཝར་ནེ་གེ་ཊིབ་ཡིན་པ། པ་ཝར་0་ཡིན་པ། པ་ཝར་པོ་སི་ཊིབ་ཡིན་པ་སྦྱངས་རེད། པ་ཝར་འདི་ཚོ་སྤར་བའི་གི་ང་ཚོ་ལོ་ཨོཕ་ཨེགས་པོ་ནེན་ཊི། ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་སྟངས་གཅིག་ང་ཚོ་འདུན་པ་ག་རེ་བཏང་བ་གཅིག་པ་གཅིག་རྐྱང་པ་དེ་འདྲ་རྒྱལ་བ་འགྲོ་རེད། འདི་རྒྱལ་བ་ག་རེ་ལོ་ཨོཕ་ཨེགས་པོ་ནེན་ཊི་ལ་བེ་སི་དང་པོ་དེ་བེ་སི་གཅིག་པ་ཡིན་པའི་རྟགས་སུ་ལ་རེད། བེ་སི་གཅིག་པ་ཡིན་པ་ན། མལ་ཊི་པི་ཀེ་ཤན་སྐབས་སུ་ཀོ་མོན་བེ་སི་གཅིག་པ་ཝར་བསྡོམས། ཌི་བི་ཤན་སྐབས་སུ་ཀོ་མོན་བེ་སི་ག་རེ་ཡིན་པ་དེ་ཁོ་རང་ཅག་ཤེས་ཡོད་ར། ཨ་ནི་སབ་ཊེག་ཊི་པ་ཝར་པ་ཝར་འཐེན། ཨོ་ཁེ། ཨ་ནི་ད་གལ་སྲིད་བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་ན་ག་རེ་བྱེད་དགོས། བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་པ་ཡིན་ན། བེ་སི་མལ་ཊི་པི་ཀེ་ཤན་སྐབས་སུ་ངས་དང་པོ་ཀོ་མོན་པ་ཝར་ཤོད། བེ་སི་ པ་ཝར་གཅིག་པ་ཡིན་པའི་ཤོད། Right, the common power or same power ཤོད། And multiply the base. For division ལ། You write the same power and divide the base. པ་ཝར་གཅིག་པ་ཡིན་པ་དེ་ཤོད། And base divide བྱེད་ཨ་ཟེར་ལབ་རེད། ཨོ་ཁེ། དེ་འཛིན་གྲྭ་བདུན་པ་སྦྱང་རྒྱུ་གཅིག་པ་ཞིག་ཀྱང་ང་ཚོ་དེ། ད་དེ་ནས་ང་ཚོ་དྲི་བ་ཏོག་ཙམ་དཀའ་ལས་ཁག་དེ་སིམ་པི་ལི་ཕི་ཀེ་ཤན། ཨང་ཀི་ཆེན་པོ་དེ་ཕྱེ་བས་ན་ག་དུས་ནས་ཨང་ཀི་ཆེན་པོ་དེ་པྲའིམ་ཕེག་ཊར་ཚད། ཨ་ནི་བེ་སི་གཅིག་པར་དེ་པ་ཝར་གཅིག་པར་དེ་པ་ཝར་གྱི་ཨ་ནི་ལོ་ཨོཕ་ཨེགས་པོ་ནེན་ཊི་བཏང་དགོས་ད། ཤེས་སོང་། ཨོ་ཁེ། དེ་ནས་དགེ་བ་ལ་ང་དེ་རིང་ཟླ་བ་ཞིག་བཞག་གི་ཡིན། ཨེགས་པོ་ནེན་ཊི་འདི་ཚེ་ཚུན་དུས་མ་ཤེས་ཡོད་མ་རེད་ར། འདི་ནས་བཞག་བྱས། རྗེས་མ་ང་ཚོ་སློབ་ཚན་འདི་ཁ་སྤྲོ་བོ་ཡིན་ན། ཨ་ནི་དྲི་བ་འདུག་དྲུག་འདུག་ཨ། དྲི་བ་དེ་ཁྱོད་ཚོས་འདི་ང་ཚོགས་ཐུན་ཆུ་ཚོད་1་ནང་སློབ་ཚན་ཨོ་མང་པོ་ཀ་བར་བྱེད་དགོས་དུས་ཙམ་པ་ནས་དཀའ་བ་འདུག་ལས་དེ་རེད་ར། མ་ཤེས་ནས་ཡོང་གི་རེད། ཁྱོད་ཚོ་ལྟ་གི་ལྟ་གི་ལྟ་གི་བྱེད། ད་ལོག་ཌའུན་དེ་མར་བྱེད་མཁན་བྱེད་ཀྱི་ཙམ་པ་ནས་ཁྱིམ་དུ་སོ་སོ་རང་ཁྱིམ་ལ་བསྡད་དེ་མང་རུ་མང་རུ་ཙམ་པ་ནས་སོ་སོ་འགན་འཁྱེར་ནས་སྦྱང་མཁན་དེ་ཏོག་ཙམ་ཤུགས་ཆེར་སྦྱང་རོགས་བྱེད་ཞུ་ཡས་ཡིན། ཨ་ནི་གལ་སྲིད་པཱ་ལགས་ལ་དེ་འདྲ་ཕ་མ་དེ་འདྲ་འགའ་ཤས་ཀྱིས་ང་འབྲེལ་བ་བྱེད་ཡོང་གི་འདུག་ར། ད་འབྲེལ་བ་མུ་མཐུད་བྱེད་རོགས་བྱེད་ཞུ་ཡས་ཡིན། འགའ་ཤས་ཀྱིས་ངེད་ཀྱི་དེ་ཝ་ཊི་སེབ་ཀྱི་ཨང་ཀི་གྲངས་དེ་ཤེས་མེད་ན་ངས་དེ་དྲིས་གོ། ཨ་ནི་པཱ་ལགས་པར་འབྲེལ་བ་བྱེད་རོགས་བྱེད། ར་ངའི་ཝ་ཊི་སེབ་ཨ་ན་འདིར། དེ་ནས་བྱས་སོང་ན་པཱ་ལགས་པར་དོགས་གཅོད་ཡོད་པ་ནས་ང་ཚོ་དེ་ཡང་བི་ཌི་ཡོ་ཀོ་ལིང་དེ་ནས་བྱས་ནས་ང་ཚོ་པཱ་ལགས་པར་སེ་ཊ་ཨབ་བྱས། དེ་ནས་ཕ་མ་གཉིས་གསུམ་ང་དུ་སླེབས་ཀྱི་འདུག་ཁྱེད་ཚོས་ཀྱིས་མ་ཤེས་དེ་ནས་བཏང་རོགས་བྱེད། སྐབས་འགའ་དུས་སྐབས་འགའ་ཡང་ངས་གནས་མ་ཐུབ་ཡོང་གི་རེད། འདི་ཡ་བྱེད་ཀྱི་མི་འདུག་མ་བསམ་ཞིག་ལགས་སོ། ཐུགས་རྗེ་གནང་།